ངས་གཅིག་བཤད་དེ་ཉིན་གི་ཉི་མ་སྙན་ཐག་སྒྲ་ཐག་འདྲ་ཟ་སྐུར་གྱི་འདྲ་མི་ལག་ཁྱེད་ཅག་གིས། ཁྱེད་ཅག་ཆི་མེད་གཏུག་ན་གཏུག་དོ་ནི་མ་རེད་གོ་ད། ཆི་མེད་དོ་ན་ང་འགུར་སྐྱེ་ད་ཅིག་ཅིག་ག་དོ་ནི་མ་རེད་གོ་ད། ནམ་མཁའ་གི་མར་ཐག་ཟིག་འཕངས་བྱུང་ན་ཟུར་ཡེ་ལྷང་རྒྱུ་ཀྱི་རེད། ཁ་ལེབ་ལོང་རྟ་ད་རུ་བསྡད་ཀྱོ་གོ་ད། རྒྱུ་བསོད་ནམས་རྒྱས་བསྡད་ཀྱོ་གོ་ད། ཧའུ་ཁྱེད་ཅག་ག་འདྲ་ཟིག་མ་ཐུག་ནི་ཟིག་རེད། དེ་ཡིན་ན་མ་ཐོང་སྐོར་ཚ་ཐོང་སྐོར་ད་དང་རོ་གཉིས་པ་ཆ་ག་ཡིན་ན་མིན་ན་རྒྱུ་བསྐུར་དྲི་ཆི་ཨ། ང་ཡིན་ན་མིན་ན་དོན་དག་ཆེ་བོ་ཟིག་བཤད་ཀྱི་ཡོད། དེ་མྱི་དངོས་པོ་མ་ཐུག་གི་བཤད་ཁ་ཉན་རྒྱུ་ཟིག་མ་རེད། ངས་མྱི་དངོས་པོ་ཐ་ནི་ཡི་གེ་ཨ་བཞིན་དུ་མ་ནི་ཨོམ་བཞིན་དུ་ང་བཤད་ཀྱི་ཡོད། ང་བརྩིས་ན་ཧར་ཙི་སུར་ཙི་མར་ཙི་སེ་ར་གང་ཐག་ཡིན་ཤན་ཞིག་གི་ངོ་མ་ཡིན། བར་སྡུག་ཤ་ཁུར་མིན་ན་འོ་ཡ་མནའ་བསྐྱངས་ནས། ད་ཁྱོད་ཁ་པར་ཟིག་འཛིན་ཁ་ཡར་རིང་གོ་བུ་ན་མ་བུ་ན་ཧ་བོ་ཁྱོད་མི་ལོན་ཁྱོད་རྩ་ས་མི་རྙེད། ལབ་རྒྱབ་མ་ཡང་ང་ཁ་ཆག་ཧག་དེའི་མ་ཡང་ང་ཁྱབ་ཁྲིག་ངོ་མ་ཡིན། ང་ངར་ཁུ་ཁྱོད་ནོ་རོ། ང་ལྷ་མ་རོ། ང་ལྷ་མ་རེད། ང་མྱི་རེད། ལྷ་སོ་འཁྲིག་གི་ཅིག་ཡེ་ཀྱི་ཡ་གི་ངོ་མ་ཡིན། ཁྱབ་ཁྲིག་ཆ་ག་ཧག་དེའི་མ་ཡ་ཁྱབ་ཁྲིག་ཆ་ག་དེ་ཞུ་ན་ཧག་དེའི་བལྟས་བསྡད་ནི་དེར་ངས་རིག་ནི་རེད། དེ་རིང་གི་ཁ་པར་ནང་དེ་མི་བལྟས་ན་རིག་ནི་རོ། ཧག་དེའི་ཡོད་ནི་ཆ་ག་མྱི་གཅིག་ཐོན་ན་གཅིག་རིག་ནི་རེད། གཉིས་ཐོན་ན་གཉིས་རིག་ནི་རེད། སྙིང་རྗེ་ན་ངའི་ཤ་ཚ་གི་ཨེ་གོ་ད། ངའི་སྙིང་རྗེ་གི། ད་ཁྱེད་ཀྱི་སྒོ་སྐྱབས་གྲྭ་ཆེན་དང་ནི་ཕྱུག་ལས་བུད་ཀྱི་གི་ནི་ཁྱེད་ཀྱི་གཞུང་ལས་ལ་ཡང་དགོས་ཀྱི་མ་རོ། ཁྱེད་ཀྱི་བྱ་ག་དགོས་དུས་ཁྱེད་ཀྱི་གནམ་གྲུའི་ནང་འཕུར་འོང་ཀྱི་རོ། ཁྱེད་ཀྱི་འཕུར་ཀྱི་རོ། དེ་རིང་འདི་ད་སྐོམ་ཤག་ཀྱི་ཐུབ་པ་རམ་གྱི་མགོ་ཁྱི་ཆ་བརྫིས་ནི་ན། ཁྱི་ཆ་འཕུར་ཡང་ང་བོ། ཁྱི་ཆ་འཕུར་ཡང་ང་བོ། ཁྱི་ཆ་འཕུར་གྱི་ཡོད་བོ། ཁྱི་ཆ་གི་ངར་ནི་རིགས་སུ་རི་མ་ཆ། ཁྱི་ཕྲུག་ཆ་གི་ནང་སྒོས་སུ་སྐོམ་ཤག་སྐྱབས་སང་བརྫིས་ནི་ན། སྐོམ་ཤག་སྐྱབས་སང་གི་ཧོ་ཐུག་ན་མོ་ཐུག་ན་ངས་མི་སྐྱུར་ར་ངོ་མ་མི་སྐྱུར། ང་རྒྱུ་མཚན་ཡོད། གནས་ལུགས་ཡོད། སྐྲ་འདྲེ་དཀྲུག་ཤིང་ཡི་སྐྱི་ཤིང་ར་འབུར་ཡི་སྒོར་སྐྱིད་དུ་ཡག་ད་རུང་ཅིག་དར་ཁ་འདྲ་སོ་ཁྱེད་རང་གི་ངོ་ཚ་རྒྱག་གི་ཁྱི་ཕྲུག་ཆ་གི་ཚེ་བཤའ་རོ། ངའི་ཨ་ཡི་གི་རོ་ཏོ་ནམ་མ་མ་ཡོང་རོ་རྡོ་ས་གི་མ་འཇག་གི་ང་ཁྱེད་གི་ཆི་ཟིག་ཡ། ངའི་གི་གཡག་ངོ་རྡོ་དུ་མ་དེ་དཔུང་ཧུ་ལོ་སང་གི་ཟུར་གི་སྐྱེ་ཐུབ་ཅག་དུ་ཁྱེད་གི་ཐུབ་པའི་ཆི་ཟིག་ཡ། ཨ་ཡ་བཤའ་རོ། ཡ་རུ་བཤའ་ཨ། ངའི་སྐུ་ས་བུ་མྱོང་མི་བྱེད་དང་། ཐུབ་པ་ཁྱོད་ཡ་རུ་བཤའ་ཨ། ནུ་ཆང་སང་གི་དེ་ཆུང་གི་ཨ་ཡི་མེ་འཁོར་ནང་སྐུ་ང་གི་བརྫང་ང་ད་ཀྱོ་ཕུ་ཆ་ག་སྐུ་ང་གི་བརྫང་ང་། འཇིགས་པ་ཁྱེད་གཉིས་གི་ཡར་སྲིད་ཆ་ག་ད་ཅང་གི་ང་མང་ང་བཤད་རྒྱུ་ནི་ད་ངའི་ཁ་གི་ཤོར་བུད། དེ་མོ་སྐྱིད་པོ་བདེ་མོ་ཟིག་ངའི་ཨུ་སྐྱུར་གི་ལྟ་ཁྱེད་ཆ་གི། ཁྱེད་ཅག་གི་ཧ་མང་གི་ཀྱི་བུ་འདི་ས་ཀྱི་ལང་གི་སྒར་སྟོད་ཚ་གི་སྐྲ་འདྲེ་དཀྲུག་ཤིང་ཡི་སྐྱི་ཤིང་ར་འབུར་ཁ་དྲོ་གོམ་ཐེ་མང་སྐོར་གང་ཚ་ཁ་དྲོ་ལོབ་ཀྱི་ངོ་མ་ཡིན། ནུ་ཆང་ཤི་སང་ནི་རོ། ནུ་ཆང་སང་གི་ཧུ་གི་ཧང་ཁ་གི་ནུ་ཆང་སང་ད་དེ་ན་འོ་མ་ནི་པ་མེ་ཧོར་སྒོ་ཆེན་ལྷ་ཡི་མ་ཤི་འགྱོ་ས་ཟིག་དེ་མི་ས་ཆ་ཟིག་ཡོད་ད་ན་ཨ་ཡི་མེ་འཁོར་ནང་། ཀྱོ་ཕུ་མ་ཁྱི་ག་ང་ཁུར་ཁ་བཞག་ད་ངའི་སྐུ་ང་གི་མ་ར་དེ་ས་ཡག་ག་མ་ར་བཟང་བཞག་འཛམ་བུ་གླིང་མ་བཞག་ན་ད་རུང་སྐྱག་ཅི་ཙི་ཡིན་ཁ་གི་ཡར་སྲིད་རོ་ཡར་བཤའ་རོ། སྐྱག་ཅི་ཙི་ཡིན་ནི་བསམ་གི་ཡར་སྲིད་རོ། ཁྱེད་ཅག་ག་འདྲ་ཟིག་གི་དཀྲུག་ཤིང་འཕེན་རྒྱུ་ནི་མ་རེད། ཁྱེད་ཅག་ག་འདྲ་དཀྲུག་ཤིང་འཕེན་བ་ནི་མ་རེད། ངོ་མ་ཡིན་གོ། བཀའ་དྲིན་ཆེན་ཐེངས་མང་རྒྱག་ཁོ་ཆ་ཁ་དྲོ་ལོབ་རྒྱབ་ངས་ངོ་མ་ཡིན། ངས་འདི་གང་ངོ་གོ་དེ་འཛམ་བུ་གླིང་སྐྱུར་ན་འོ་ཡ། ཡང་མིན་ན་ཁྱོད་ཕྱི་ཁ་བཅུ་ཐང་དུ་རེད་ཟེར་གྱི་ཟིག་མ་ཡིན། ཡང་མིན་ན་འོ་དུ་ཡི་ཐ་ཟེར་གྱི་ཟིག་མ་ཡིན། དེ་ངས་ཇོ་བོ་ཡིད་བཞིན་ནོར་མི་སྐྱུར་འོ་ཡ། དེ་ལྟར་ང་བཤད་ཀྱི་ཡོད། ཨ་ཡར་ཀུན་ཆ་ག་གཅིག་གི་མི་ཚེ་དང་གཉིས་ཀྱི་ཡ། གཉིས་ཀྱི་མི་ཚེ་གསུམ་གྱི་ཡ། ཨ་ཡར་སྲིད་ཆ་ག་ཡ་རིག་ཤ་ངའི་བཟོས་བཟོས་ཡ་བོ། དེ་ང་ཁྲིམས་མོ་ན་ཉི་མ་ཆེ་རེ་ང་ཁྲིམས་ཡོད་ཀྱི་རེད་ན། ཟ་རྒྱུ་ནི་བཟོས་ཡ་ཟེར་རྒྱུ་དེ་ཡིན། སྐད་ཆ་ངོ་མ་ཡི་རྒྱུ་བསྐུར་ཆ། ཡར་སྲིད་ཆ་ག་ཉི་མ་སང་ཉིན་གི་འབྲེལ་བ་ཡིས་ད་ཁྱོད་འོ་ཁྱོད་ཕྱི་ཁ་བཅུ་ཐང་དེ་ཡིན། ཁྱོད་ཕོ་མ་ཁུ་ཚིག་ག་མ་ཟ་ཟུབ་རྫིས་མང་བ་དེ་ཉི་མ་ལྷ་སའི་ཇོ་བོ་ངའི་འོ་ཁ་ཚང་ཡང་རྒྱུ་ཀུ་ཅིར་སེམས་ངག་ཀྱིན་མི་ནར་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡི་ངའི་མནའ་བསྐྱལ་ནས། བཟོས་ངས་བཟོས་ནི་རོ་ཁན་ཅན་ངའི་ཁ་ནང་བཟོས་ནི་རེད། ཟ་ཅི་བཟོས་ནི་རེད། བཤད་ན་བཤད་དེ་ལྟར། ཆི་མི་དགོས་ཆི་ཐུག་སོང་ནི་དེ་ངས་བཟོས་ན་ང་སྔར་གི་བཟོས་ནི་བོའི་ཁྲིམས་ཟིག་གོ་ཁྱོད་ངས་ནི་བརྐུས་ནི་མ་རེད། ཀླད་པ་འཁོར་ནི་མིན་ནོ་གོ་ད། ཀླད་པའི་ནང་འདྲེ་ཞིག་གྱུ། ཅང་ཀླད་པ་ཅང་འཁོར་ནི་མིན་བཤད་ནི་ཡིན། ཤ་ཉ་ག་ཉི་མས་མ་བཞག་ཕྱུགས་ཉ་ག་ཉི་མས་མ་བཞག་ཤ་ཉ་ག་རིས་མས་མ་བཞག་ན་བཤད་ཀྱི་རོ་ཤན་ཅིག་འཛམ་གླིང་དྲ་རྒྱ་ཐག་བཤད་སྤྱི་ཚོགས་དངོས་གི་ཐོག་གི་ངེས་ཤིག་བཤད་ཀ་དེ་འགར་གཅིག་གི་ཤོབ་བཤད་ཀ་གི་ཟེར་ནི་རེད། ང་ཡིད་ཆེས་མེད་གི། ཉིན་གུང་500་ཡར་མར་ཟ་གི་ཡ། ཡིད་ཆེས་ཡོད་ནི་ཆ་གི་མཐེ་མོང་རེ་རྒྱོབ་ད་ལུས་ལ་མ་འགྱོ་ཆ་གི། ངས་དུ་མ་ཡིན་ད་དུ་ཡིན་ད་ཟེར་གྱི་ཟིག་མ་ཡིན་དེ་ང་མྱི་མིན་ཁྱེད་ཨེ་གོ་ད། དཀྲུག་ཤིང་ཅན་ཆ་གི། ཁྱེད་ཆ་གི་དཀྲུག་ཤིང་དུ་མ་འཕངས་ན་དེ་མི་ཡོད་ནི་མ་རེད་ངོ་མ་ཡིན། བླ་རྩ་ཡང་མོ་ཅན་ཆ་གི། སྙིང་རྗེ་ནི་ཤ་ཚ་གི་ཨེ་གོ་ད། ངའི་ཤ་ཚ་ད་རུང་མྱི་སྐྱིབས་ཟེར་འགྱོ་ཁ་ཡིན་དེ་ད་ཅིག་ཤི་ནི་རེད་ཟེར་ཁ་ཡར་བཤད་ཁྱོད་ཅིག་ཤི། ཡར་སྲིད་ཁྱོད་ཤི། ད་རུང་ཆི་ཟིག་ཡིན། ཐུབ་པ་རམ་གྱི་གོ་ཁྱོད་ཆི་ཟིག་ཡིན། ང་ཅང་སྐྲག་གི་མེད་ཁྱོད་ཆི་ཟིག་ཡིན། དེ་ཧ་དེ་ཁྲོ་ཚེ་རོ་ཁོ་ར་དོ་ཞག་སྐོམ་ལོ་ཆུང་ཆུང་སང་གི་ས་ཐག་གི་དེ་ཚེར་མའི་ནང་གི་ཁྱོད་སུ་དང་ཡ་ར་ཟིག་བརྐུས་བྱས། ད་ངས་བཤད་ཀྱི་ན། མ་ནས་གཏོང་མི་བཤད་ན་ངོ་མ་ཡིན། ཧའུ། ད་རུང་ཁ་ཁུག་ན་ཅི་གང་མེད་ནི་སྐྱི་ཁ་ན་འདོད་པ་གང་། དུ་ངའི་གཏམ་མྱི་ཟིག་ཡབ་རྫིས་ཅང་བ་ནི་མ་རེད། ངའི་བདག་པོ་ཆ་ག་ཟེར་གྱི་རེད་ཨེ་ཤེས་གི། ངའི་སུ་སང་ང་བརྐུས་ནས་བདག་པོ་ཆ་ག་བཤད་ཀྱི་རེད་ཨེ་ཤེས་གི། བདག་པོ་ཆ་གི་ང་རྒྱབ་སྐྱོར་ཡོད་ནི་རེད། ཡོད་ན་ཆ་གི་ཁུ་ཚུར་དུ་ཅང་གོ་ཁུར་དུ་དུ་ཅང་གོ་ཁུར་དུ། ང་མཉམ་དུ་མི་ཆང་ན་དུ་འགྲོ་སྐྱེ་དུ་མི་རུང་ན་ཡི་དྭགས་ལག་བསྡད་རྒྱུ་ངོ་མ་ཡོང་ངས་བཤད། ཁྱེད་ཞིག་གི་མཐེ་མོང་ད་ཁུ་ཚུར་རྒྱོབ་ད་ཡ། ང་དགའ་ནི་ཆ་ག་ཡིད་ཆེས་ཡོད་ནི་ཆ་ངས་ཤོབ་མ་རེད་ཟེར། མྱི་སྒོར་500་ཡག་གི་མྱི་སྒོར་1000་ཟིག་དེ་ངས་མགུར་ང་ལས་བཤད་འཇག་ཨ། སྤུན་ཤང་རི་ཆི་ད་ཁ་དྲོ་ལོ་བརྒྱ། བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ། འདི་མི་ཅང་གི་རྒྱོབ་ད་ང་རག་ཡིན་ནི་ཡོད་ན་ངས་སང་ཉིན་ཁ་པར་རང་འགྲོ་ཆ་ག་འཇག་འཇག་ཨ་ངོ་མ་ཡིན། བཀའ་དྲིན་ཆེ་བཀའ་དྲིན་ཆེ། མྱི་ཆ་གི་གཉིས་ལན་ཡིས་ཁྱེད་རང་དེ་བཤད་དགོ་ནི་རེད་གོ་ད། བཤད་དགོ་མ་ཆོད་ན་མྱི་མ་རེད། འོ་ཐོ་མ་གོམ་ན་རྟ་མ་རེད། འཛམ་གླིང་གི་སྡུག་ཤ་ཁུར་བྲེ་ན་ཤན་ཆད་གི་ངོ་མ་ཡིན། བཀའ་དྲིན་ཆེ་བཀའ་དྲིན་ཆེ། ཤེས་ཡོན་ཏན་འདི་ཡར་ཨ་འགྲུབ་གི་ཏུ་ཨ། ད་བཤད་ཀྱི་ཆེ་ནི་རུ་ད་མྱི་སྒོར་500་ཡག་གི་བཀའ་དྲིན་ཆེ། སྙིང་མར་ནོ་ན་སྙིང་མར་ནོ་འདི་ལ་མ་འགྱོ་ཆེ་གི། ད་རུང་ང་བཤད་ཀྱི་ཡོད་ནི་རེད། ད་རུང་ང་བཤད་ཀྱི་ཡོད་ནི་རོ། ང་གཉིས་ལན་ཡེ་ཁི་འདུག་ནམ་ཐང་ཆང་ཡེ་ཁི་འདུག་ནམ་ཁ་བཤད་ཀྱི་ཁི་འདུག་བྱ་ང་བཤད་ཀྱི་ཡོད་ནི་རེད། ད་སྙིང་རྗེ་ཁིར་སང་ཁི་སོ་དོན་དག་འདྲི་བུ་ད་ད་ད་ཆ་ད་དེ་མི་ཡེ་དགོས་ཀྱི་མ་རེད་བསམ་ད་ང་ད་ཡི་ཐ་ཟིག་མ་ཡིན་ན་ངའི་འཛམ་བུ་གླིང་གི་སྡུག་ཤ་ཁུར་དུ་མ་བཤད་ན་བས་མནའ་བསྐྱལ་ནས་བཤད་ཀྱི་ཡིན། དགའ་ན་བཤད་ཀྱི་མ་དགའ་ན་བཤད་ཀྱི་ངོ་མ་ཡིན། བཤད་གོ་མ་ཆོད་ན་མྱི་མིན་ན། ད་ལྟ་རེ་བཤད་ཀྱི་དོན་དག་བུ་དེ་ངས་བཤད་ནི་རེད། དེ་གི་བཤད་ན་ང་འདྲ་ཟིག་གི་ཡིད་ཆེས་ནི་མ་རེད། ངས་ཁྱིམ་ཚང་ཁྱིམ་ཚང་ཡིན་འདྲི་རྒྱུ་རེད། ཡིན་ན་མིན་ན་ཐང་སྐོར་ཚ་རྒྱུ་སྐུ་དྲིན་ཆེ་བཀའ་དྲིན་ཆེ། ཐང་སྐོར་ཚ་ཁྱི་ཆེ་རྒྱུ་སྐུ་དྲིན་ཆེ་ལུས་ལ་མ་སང་ཁ་དྲོ། བ་ཡ་ཁུ་ཚུར་འདི་ཅང་གོ་སྐུ་ར་ཁུ་ཚུར་འདི་ཅང་གོ་སྐུ་མཐེ་མོང་སེ་དྲི་མ་ཁང་བཞག་ཁ་ཁང་བཞག་ང་ཡིད་ཆེས་ཡོད་ཆ་མཐེ་མོང་སེ་དྲི་མ་རྒྱུ། ངོ་མ་ཡིན། ང་འདྲ་ཟིག་ནི་ལས་རྒྱུ་འབྲས་ཀྱི་སྐད་ཆ་ཟིག་ད་ངོ་མ་ཅང་གི་ཐུབ་བྱ་ཐུབ་བསྡད་རྒྱུ། དེ་ནི་ང་ཅིག་ལག་གི་ཆ་ཚིག་བརྒྱབ་ན་ནི་དེ་ཆོས་དགེ་བ་དྲི་མེད་རེད་ཨ་འདྲ་བ་བསམ་བསྡད་རྒྱུ་ངོ་མ་ཡིན། ཆོས་དགེ་བ་དྲི་མེད་རེད་ཨ་འདྲ་བ། འོ་དེ་གི་ཅིག་དྲི་མེད་རེད་རྒྱབ་སྐྱོར་ད་ཐུག་གི་དྲི་མྱི་རེད་ཨ་བ་ཡབ་བསམ་བསྡད་རྒྱུ། དེ་གི་དེ་ནང་ཞིག་དྲི་ཚེ་གཏོང་ཡག་གི་ད་ཁྱོད་ཅིག་ཨ་རག་ཡི་བ་མ་ད་ངའི་ཁ་ཉིན་དེ་ང་ལྷ་ས་སོང་ད་ཡོད་ཡོད་ནི་ནོ་སྒོར་མོ་30000་བོ་ད་དེ་བདག་གོ་དོན་གོ་འོ་བཞི་ར་བརྒྱབ་བཞག་དེ་གི་སང་བོ་འདྲ་ཟིག་ན་ངའི་ཡིན་ན་མིན་ན་མགོ་མགོ་གཙོ་གཙོ་ཡི་ཅིག་ཡང་མིན་ཟིག་གི་ཅོ་བོ་བཞག་ཟེར་འཕེན་གྱི་ཡང་མིན་ཟིག་གི་ད་ད་གི་འདི་རེད། ནད་པ་དེ་རག་མི་ཡི་དེ་གི་འདི་ཡང་མིན་ན་ཅི་ཆེན་གོ་འུག་ཆེ་གི་ཅིག་ཞ་ཞི་སློབ་གྲྭ་བ་རག་ཡེ་ཀྱི་འདྲ་འདྲ་དེ་མི་རེ་ཡིན། ང་འདི་ཤག་སློབ་རྒྱག་ཁོ་ནི་ཆ་ག་ངས་དེ་ཡིན་ནི་རེད། ཁ་ཡི་ཀོན་ཧྥང་སང་གི་ཁྱེར་འགྱོ་ནི་རོ་ཡང་ཁྱེད་ཅིག་གི་མི་ང་ཟིག་རྒྱ་མ་བསམ། འགྱོད་པ་མ་སྐྱེ་བ་ཁྱེད་ཅིག་གི་ལག་སྐྱིབས་རྒྱབ་ནོ་འགྱོད་པ་མ་སྐྱེ། ངོ་མ་ཡིན་འདྲ་མི་འདྲ་འགི་རིན་བསམ་གྱི་ཐུབ་བྱ་དེ་ད་ཁྱེད་ཀྱི་ཨ་མའི་གཅིག་ཡེ་ཁ་གི་མིག་ཡེ་ཁ་གི་ཟིམ་ཁ་བཤད་དུ་ཡི་ཡི་གི། ཁྱེད་ཤ་ཀ་ད་ངི་བཟང་ན་ཟིག་གི། དོ་ཅི་ཟིག་ཁྱེད་ཤ་གི་སྒོ་ཅི་ཟིག་དོ་ནི་མ་རེད་ཨེ་གོ་ད། སྐྲ་འདྲེ་དཀྲུག་ཤག་ཅི་ཤང་རམ་བུ་མྱི་ཚེ་གོ་ཐག་སུ་ཡི་ཁོ་ན་ངའི་མྱོང་རིམ་པས་རིམ་པས་བཟང་ཡང་བཤད་ཀྱང་ང་། བཀའ་དྲིན་ཆེ་ཐུགས་རྗེ་ཆེ། འུ་ཆང་གི་ཁོང་ཆ་ཁ་དྲོ་དགོས། འུ་ཆང་གི་ཁོང་ཆ་ཁ་དྲོ་ལོབ་རྒྱུ། ཅིག་ཅིག་ཨ་མ་ཡི་ཁ་གི་དེ་ཁོང་ཆ་ལ་སྐྱག་ཅི་ཙི་ཡིན་བསམ་ག་གི། ཁྱེད་ཆ་ཆི་ཟིག་ཡིན་རྒྱུ་ནི་རེད་དེ་ངོ་མ་ཡིན། ཁྱེད་ཆ་ཆི་ཟིག་ཆེ་རྒྱུ་ནི་རེད། ཕྱིར་ན་མྱི་ཟེར་གྱི་དེ་དེ་མི་ཟེར་ནི་རེད། ང་འདྲ་ཟེར་ན། དེ་ངོ་མ་ཅང་གི་ཤོར་འགྱོ་གི། ཅིག་སྐྱ་རིམ་རེ་གི་ཤི་ཧོན་གཉིས་རེ་ད་ཡང་ཧ་རེ་བརྒྱབ་བཞག་དེ་དོ་ཀིར་ཡེ་ཤོར་འགྱོ་གི། ངས་ངོ་མ་ཡིན་གོ། དོ་ཀིར་ཟེར་རྒྱུ་ཡེ་ཤོར་འགྱོ་གི། པང་ཡིན་ངི་ཆོ་དོ་ཀིར་ཡེ་འཇག་གོ་ཟིག་ན་ནང་འདྲ་ནི་ད་གི་ཏག་ཏག་མྱི་སྟོང་ཚོགས་གཅིག་ག་དོ་ཀིར་ཡག་གི། ད་ཤོག་གི་ཟེར་གོ་ནི་རུ་དེ་མི་ཆ་ག་སྟོང་ཚོགས་གསུམ་མ་དོ་ཀིར་ཡག་གི། ངས་ངོ་མ་ཡིན་གོ། ད་ངས་མཐོན་པོ་མཐོ་བཏང་མེད། དམའ་མོ་དམའ་བཏང་མེད། ང་ཕྱི་ཤོག་བཟོ་ན་ངས་རྔ་ལ་མི་གི་ག་ང་དོ་དགོང་འདོད་གི་མགྲོན་ཁང་ཟིག་གི་ནང་ཐད་བཏང་ཡི་གི་ནང་། ངས་ཕྱི་ཤོག་བཟོ་ན་རྔ་ལ་མི་གི། བཙན་པོ་ཟེར་ན་ཁྱོད་ཨོ་ཁྱོད་ཆི་ཟིག་ཏུ་བརྒྱབ་བཞག་ན་བརྒྱབ་མ་བརྒྱབ་ཅང་མེད། ཁྱོད་འཁོབ་ར་ཏུ་བརྒྱབ་བཞག་ན་ངས་དོ་ཀིར་ཡེ་མི་ཐོག་ཨར་ཐག་ལ་མོ་ངི་གཉིས་ཀ་ཅིག་ཕྱག་མགོ་གྲུབ་མཐའ་འདྲ་རེ་ཅིག་དྲི་མེད་རེ་རྩེ་ཁ་ཡི་ཁུ། དེ་ངོ་མ་ཅིག་ཁོ་དོར་སྣང་སྐྱེ་བ་གི། ཨར་ཐག་ལ་མོ་འདྲ་ན་ངའི་ཐག་ངི་ང་ཅིག་བར་སྣང་ཐབ་སྣང་འདྲ་སྐྱག་ཅིག་སྐྱེ་ག་གི། སྙིག་རྩ་ལྟའི་ལོང་རྩ་མཉབ་ཁ་མ་ར་ལབ་ཙག་ཁ་ཡིན་ནི་རེ། མ་ར་ཅིག་ཅོ་ལག་མ་ཟེ་ཁ་ཡིན་ནི་རེ། ཅིག་འདྲ་མི་འདྲ་ཟེ་ཁ་ཡིན་ནི་རེ། ངོ་མ་ཡ་ཨར་ཐག་ལ་མོ་འདྲ་ན་ངའི་རྩ་བ་རྡོ་རྗེ་གདན་གི་སྐྱེར་དུ་མ་རེ་འདི་གང་འགག་ནི་མ་རེ། དེ་ངའི་དོ་ཀིར་དེ་ཡིན་ནི། དེ་མིན་མྱི་ཟིག་ག་ཅང་ང་ཐུག་གི་འདུག་ས་མེད། རིག་གི་འདུག་ས་མེད། ངོ་མ་མེད། ད་འཛམ་གླིང་དྲ་རྒྱ་འདིའི་ཐོག་གི་ཅིག་ཏག་གི་ཏག་ཏག་ཐོན་ནི་ད་ཉིན་འདྲི་སོ་ཡ་ཁོ་སྒོར་མོ་སྟོང་ཚོ་མང་ང་རྒྱག་འཇག་ན་གི། མ་ར་འུ་ཆང་སོ་འདི་མི་ཡི་སན་ཡི་སི་ཅང་གོ་བཞག་དེ་སྐྱོ་ཚད་སྐྱོ་ཚད་རྒྱག་འཇག་ན་གི། ཅི་ནང་རྒྱག་ནི་ཡག་གི། ད་དོ་ཀིར་ཟིག་དེ་གཞན་པ་ཆ་གི་ཁྱོད་རྒྱུ་ཆེ་ན་དགའ་གི། ཁྱོད་ཕྱུག་པོ་དགའ་གི་ཟེར། ང་ཕྱུག་པོ་དགའ་ན་ཕྱུག་པོ་གི་ང་རྒྱུ་བྱིན་ཀྱང་ནི་མ་རེད། ང་རྒྱུ་ཆེ་ན་དགའ་ན་ང་རྒྱུ་ཆེན་གི་རྒྱུ་བྱིན་ཡོང་ནི་མ་རེད། འདི་ཤ་ར་ཙ་དེ་རེད་ན་ངས་ངོ་མ་ཡིན་གོ། རང་རང་རང་གི་ནུས་པར་བརྟེན་དགོས་ནི་རེད་གོ། ད་ག་ཞིག་ཟིག་ན་ཕྱུག་པོ་ཟ་གི་ཟིག་ཁྱོད་ཤ་ཚོན་པོ་གནམ་མ་བཏང་ན་ཁྱེག་ད་ལི་ཉན་མ་རེད་ནི་མ་རེད། དེ་རེད་ཀྱི་ཟིག་ཡིན་ནི་མ་རེད། དཔེ་ནི་མ་རེད། ཕུན་ཤང་རེ་ཆེ་ང་དོ་ཀིར་མེད་ཆེ་དོ་ཀིར་ཆེ་ད། ད་ངའི་ཁར་སང་འདྲ་སྐད་འཕྲིན་མང་ཟིག་གནང་ནི་ད་ཁ་པར་བཅག་བཞག་ནི་རེད། འདི་རེད་ད། ད་ལ་ཡོད་ནི་མ་རེད། ཁ་པར་བཅག་བཞག་ནི་རེད་ད་གི། ང་འདྲ་ན་ང་སྔར་གི་ཚོད་གི་དོན་དག་རེ་བུད་ནི་རེད། ངོ་མ་ཡིན་གི། དོན་དག་ག་གེ་མོ་སེ་ན་བུད་ནི་རེད། ཅིག་མྱི་སེ་ན་དོན་དག་མིན་པ་ཚིམ་མྱི་ཟིག་ཁུར་ཟ་བ་ནི་མ་རོ་བག་ཅི་ཆ་ག་ངས་ངོ་མ་ཡ་ཧ་ར་འདྲ་དོ་ཀིར་ཁུར་ཟ་མི་ཐོག་གི་དུས་དེ་རེད། ཨར་ཐག་ལི་མོ་དོ་ཀིར་ཡོད། ཨར་ཐག་ལི་མོ་གི་མེ་ལག་ད་དུ་གི་ཁར་ཉིན་ཟ་ལ་ཧི་བཞག་ད་དུ་གི་ཁར་ཚང་ཆ་རང་ང་ཆ་ཐང་ཡིས་དམ་དོ་ནམ་པའི་ཁུ་མར་སྐྱེར་ཁོ་ལ་ཧི་བཞག་ཁོ་དོ་ཀིར་ལོང་བཞག་ནོ། ཁོར་སྡུག་ཆེམ་ཆེམ་མ་མང་ཆི་ཟིག་གི་ལ་མ་འཇག་འཛིན། ང་ལ་མ་འཇག་གི་མེད། འོ་ཆི་ཟིག་གི་འཇག་གོ་ནི་མྱུར་རྒྱུར་སྟངས་གོ་རུང་འདྲ་ཟིག་གི་ལ་མ་འཇག་ནི་མིན། ང་ཨར་ཐག་ལི་མོ་ལ་མ་འཇག་གི་འདུག་ཅིག་གིར་རྒྱུ་མེད། བཀའ་དྲིན་ཆེ་གི་ཆང་ཀྱི་ཁོ་ནོ་ཁ་དྲོ་ལོ་བརྒྱ་འོ་ཆེ་ཁོ་ཆེ་བཀའ་དྲིན་ཆེ་ལི་ལ་མ་སང་། འོ་ཅི་ཆ་ཁ་དྲོ་ལོ་བརྒྱ་རང་རང་རང་རྒྱབ་སྐྱོར་ཡོད་ནི་རེད། ང་རྒྱབ་སྐྱོར་ཡོད་ཚ་གི་ཞི་མོ་ཟེར་ན། རྒྱབ་སྐྱོར་མེད་ཚ་ཅང་གོ་མིན་ཟེར་རྒྱུ་དེ་བཀའ་དྲིན་ཆེ། ཁ་དྲོ་ལོ་བརྒྱ་ཆེ་ཁོ་ཁ་དྲོ་ད་མོ་ང་མར་རྒྱག་རེད་ཟེར་ནི་ཆ་གི་ཀྲིག་ཀྲིག་དམ་ཐེངས་མང་སྐུར་ར་ཀྲིག་ཀྲིག་དམ་ཐེངས་མང་སྐུར་ངོ་མ་ཡིན། ངས་ངོ་མ་ཡིན། རིམ་པས་རིམ་པ་ངས་བསྒྲིགས་ཡོང་བ་དེ་བརྙན་འདི་བསྒྲིགས་ཡོང་བ་དགོས་ནི་རེད། སུ་ར་བཤད་ནི་བརྙན་ཆ་ག་འདི་བསྒྲིགས་ཡོང་བ་དེ་ཉོར་བྱས་ན་འདི་ཁག་ཟིག་མེད་གི་བསམ་གྱི་གི་བསྒྲིགས་ཀྱི་ཡོད། དེ་གི་མྱི་ཤི་ན་དཔེ་མི་ཤི་སྐྱེ་ད་ལག་ནི་རེད། དེ་ད་ལག་དེ་དེ་གི་སོར་སོང་ནི་རེད། ངོ་མ་ཡིན། ཧོར་དུ་ཤ་ར་ཙ་དུ་མ་ནི་ངོ་མ་ཡིན། མྱི་མགོ་300ཡག་གི་བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་གི་འདི་རུ་འདི་ཞུ་ཟིག་ན་དྲ་དཔོན་ཟིག་གི་ཙེ་ཅང་ཡུ་བ་ནོ་འདི་མྱི་ཟིག་གི་འདི་ན་སྙིང་མག་ནང་ཁ་གི་ཆེ་གོ་ཁྱོད་ཡ་ར་ཀྱང་གོ་ཤག་ཁྱོད་ཡ་ར་ཀྱང་གོ་ཤག་ད་ངས་ཚོང་རེ་རྒྱབ་བསམ་གི་ཡོད། ད་ཚོང་རེ་གི་འགོ་རྩོམ་དགོས་ནི་རེད། ད་རང་ཉི་མ་ཆ་རེ་མི་ཁོམ་དེར་མ་ཆི་ཏག་ཞིབ་སོ་དེ་མི་ཡི་ཚེ་ང་མི་ཁོམ་མི་ནི་ཚོང་རེ་གི་འགོ་རྩོམ་དགོས་ནི། ཚོང་གི་ལས་རེ་རྒྱག་དགོས་ནོ་རེད། ད་བརྒྱབ་ན་ང་ངར་གི་གཉིས་ཀ་བལྟས་ད་ངའི་འདུབ་ཙང་ཁ་ཡིན་ནི་ར་ཁ་ཆ་གི་ངའི་འདུབ་ཙང་ན་འདི་ཧྲ་མོ་ཟིག་རེད། དུ་ཐུ་མོ་ཟིག་རེད། དུ་བཟང་ང་ཟིག་རེད་ཟིག་ངས་བཙོང་གི་རེད་མིན་ན་དུ་མི་ཀ་ཟིག་ཟིག་ན་བཟང་ང་ཟིག་རེད། ཀ་ཟིག་ཟིག་ག་ཐུ་མོ་ཟིག་རེད། ངས་མི་བཙོང་། ཅ་ཡག་གཉིས་བཙོང་ན་ངས་དེ་རིགས་བཙོང་གི་རེད། ད་གསུམ་བཙོང་ན་དེ་རིགས་བཙོང་གི་མིན་ན་དུ་མི་གཞན་པ་ཟ་ངས་བཙོང་གི་མིན། ཡང་ཀྱི་ང་ཙེ་ཅང་ཡི་གུ་ཡར་མར་ད་གང་འགྲོ་ཡར་མར་ཟིག་ག་ད་ད་རང་ད་ཚ་མི་ཐུབ་གི། ད་དགུན་ཁ་ཡང་བསམ་གི་ངོ་མ་ཡིན། མྱི་གྲངས་རེ་ལྷང་སོང་སོང་སུ་རུ་མི་ཆ་གི་ལྷང་སོང་ནི་ས་གོ་སྟོང་སོགས་སུ་མ་ལྷང་དང་གི། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལི་ལ་མ་སང་གོ་ཅི་ཆ་ཁ་དྲོ་ལོ་བརྒྱ་ཚེ་ཐག་གནམ་གི་སྲང་དང་རང་རང་རྒྱབ་སྐྱོར་རེ་ཁོ་ཆ་ཁ་དྲོ་ལོ་བརྒྱ་ཟེར་རྒྱུ་དེ་ཡིན། སུ་རུ་མ་ཆ་གི་ཏོ་ཀི་རི་བཞག་སྟབས་ལང་སང་ཛ་གོ་ངོ་མ་སྙིང་རྗེ་ནི་མི་དགའ་ནི་ཆ་གི། གཉིས་པ་རོ་ཆ་གི་མ་ལང་སང་ནི་ཛ་གོ་ངོ་མ་ཡིན། ལྷང་མ་ལྷང་མེད་ཡ། ཁྲིར་ངན་མིན་ནི་ལྷང་སྐྱོ་སྐྱོ་མ་རེད། བླང་མ་བླང་མེད་ཡ། ངོ་མ་ཡིན། ལ་ལ་ཟིག་ཅིག་ཧ་ར་ལྷབ་ཟེར་བླང་བཞག་དེ་སུ་ར་ལྷབ་ཟེར་ལེན་འཇག་རྒྱབ་སྐུར་ཁྲི་ཆེ་ཡ། རྒྱབ་སྐུར་ཆེ། ད་མྱི་སྟོང་ཟིག་ཡ་དོ་དགོང་ཡང་འབུད་ཐུབ་མ་ཐག་དེ་གི་ཉིན་གི་ཉི་མ་འཁྲབ་སྟོན་ཡེ་ཁོ་ཟེར་གི། འཁྲབ་སྟོན་ཡེ་དགོས་ཀྱི་གི་རྒྱུ་མཚན་མེད་ཨ་ཁན་ཆེ་གི། ངོ་མ་འཁྲབ་སྟོན་མེད། ལྷག་བསམ་རྣམ་དག་གི་འཁྲབ་སྟོན་མེད་ཡེ་ཟེར་རྒྱུ་དེ་འཁྲབ་སྟོན་ཡེ་དགོས་ཀྱི་མེད། ད་རང་འཁྲབ་སྟོན་ཡེ་མ་མྱོང་ད་ད་རང་ཡིན་པའི་ངའི་འཁྲབ་སྟོན་ཡེ་ནི་མ་རེད་ཟེར་རྒྱུ་དེ་མི་ཟིན། ད་ལི་ལ་མ་སང་ཆེ་ལོ་སྐྱ་རིམ་དང་བོ་བཀའ་དྲིན་ཆེ་གོ། ད་མོ་རེ་འདེབས་ཁ་ཡི་ད་མི་ཅང་བཤད་གི་མི་འདུག་ཅི་ཅི་ཅང་ཡེ་ཆི་ཡེ་གི་མེད་གི་ངོ་མ་ཡིན། དེ་བཞིན་མོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་གི་འདི་མོ་འདེབས་དགོས་ས་ཤ་ཀ་ཡ་ར་ཀྱང་དགོས་ཤག་ཨ། མོ་ཆེ་ལོ་བཀའ། མ་ཆེ་ཨ་ཆེ། ད་ག་ན་ཆེ་ནི་ངར་ཁུ་ཡི་ད་བུར་སྨན་ཟིག་ཐང་བལྟས་བསྡད་ཀྱོ་ད་ག་སི་སི་ཆི་ཆི་མར་རྒྱག་ཨ། མར་ཆེ་འདྲ་ཆེ་ཁག་མེད་ཁ་ར། ཨ་ཆེ་ང་མོ་སི་འདེབས་དགོས་ཁ་ར། མོ་ད་ལུ་འདི་ད་ངས་འདི་སི་སི་ཆི་ཆི་ཅན་གོ་ད་མར་ནག་དང་ལ་ཧེ་བཞག་གོ་འདི་ལ་ཧེ་ད་དེ་ན་ཆེ་གོ། ཁྱེད་ཅག་གིས་དེ་ང་སི་སི་ཆི་ཆི་རྒྱག་དགོས་ནི་མ་རེད་གོ་ད། ང་སྦྲ་ཆེན་ན་བསྡད་དོ་ནི་རེད། ངོ་མ་ཡིན། ང་སྦྲ་ཆེན་ན་ཡང་རེ་དེ་ཕྱུག་མོ་ན་བསྡད་དོ་ནི་རེད་གོ་ད། ཁྱེད་ཅག་གིས་ཅང་དེབ་བདག་རེད་ད། དོ་དགོང་ས་ངས་ངོ་མ་ཅང་གི་ཅིག་ཁྱིམ་སོང་ན་འདྲི་བ་མང་ང་རེ་ཡོད་དེ་གི་ཡང་ཅིག་ཁོ་མི་ཁོ་མ་གི་ང་རྒན་མགྲོན་ཁང་ན་ཁེ་རེ་བུད་ཀྱང་ངོ་མ་ཡི་དོན་དག་རེ་ཡོད། ཁྱོད་ཆི་འདེབས་དགོས་མ་ཁོ། ཁྱེད་ཟིན་འགྲོ་གི་ད་ཡ་ངས་ཟིག་གི་གོ་ར་ཟིན་ནི། ཁྱོད་ལོ་ད་རེད། ལོ་ཆི་རེད་ཆེ་ལོ། ཨ་ལོ། 25་རེད། ཝ་ཡ་ཝ་ཡ། 25་ཡ། ཁྱོད་ཞི་མོ་ཟ་ཡ་མཚན་གི་མྱི་སྐྱིད་སྤྲེ་སྒོར་མོ་ཡོད་ཚ་ཅན་གི་རུ། ཁྱོད་ཞི་མོ་བཟང་ང་ཅན་གི་རུ། ཁྱོད་ངོ་མ་ཡ་མཚན་གི་ཞི་མོ་བཟང་ང་ཟིག་རེད། དེ་གི་བཟང་ང་ཟིག་རེད། ཁྱོད་ཧ་མི་ཐག་སོ་ཡ་མཚན་གི་བྱམས་སྙིང་རྗེ་ཡོད་ཚ་ཅན་གི་རེད། དེ་མི་ཟིག་ཨེ་ཡིན། ཨོ་ཡ་ཅིག་ཁ། ཁྱོད་བཟང་ང་ཟེར་ལྷ་མ་རེད་ན་བྱམས་སྙིང་རྗེ་ཡག་གི་མིན་ན་ཁ་ཏི་དྲི་མེད་བཙག་གི་མིན་ན་ཁྱོད་བྱམས་སྙིང་རྗེ་ཡག་ཁོ་ལ་ལ་གི་ཨ་མར་གདོང་ནི་རོ། ཨ་ཕར་གདོང་ནི་རེད། ཨ་མར་གདོང་ནི་རེད། དེ་མི་ཡོད་ནི་རེད་ད། དེ་མི་ཅན་གོ་མ་རེད། དོ་ཞག་འདྲ་ད་དེ་མི་མང་ཡོད་ནི་རེད། དེ་གི་འདི་ཨེ་རེད་ཆེ་གོ། དེ་གི་འདི་ཁྱོད་འདྲ་ན་ལྷ་ངོ་ཁྱག་བསྡད་ཀྱག་གི་སྒོར་མོ་ཡོད་ཚ་ཟིག་རེད། དེ་གི་འདི་ལོང་ལྟ་གི་ཁྱག་མེད་གི་མིན་ན་ཁྱེར་གི་དགུ་གོ། ཁྱོད་འདྲ་ན་ལྷག་བསམ་རྣམ་དག་གི་བློ་གཅིག་སེམས་གཅིག་གི་ཁྱེར་རྒན་འགྱུར་ཁ་མ་འཇག་ད་ཁྱོད་དེ་ལུ་བ་མི་མངག་གི་ད་རང་། ཨ་ཀོ། ཨོ་ཡ་ཅིག་ཁ་དྲོ་ཆོག་ཡ་མཚན་གི་གི་མོ་ཟིག་ཡག་གི་མོ་ཡག་ཟིག་རེད། ཁ་ཐག་གི་སྒྲོན་མ་ཐོན་ད་ཞི་ལུ་དུ་ཁྱོད་ཡ་མཚན་གི་ཟིག་དགའ་གི། དེ་ལྟར་ཡ་མཚན་གི་ཟིག་དགའ་གི་ད་ལྷག་བསམ་རྣམ་དག་གི་དགའ་གོ། ཨོ་ཡ་ཅིག་ཁ་དྲོ་གོ། ཅིག་ཁ་ཐག་གི་སྒྲོན་མ་ཐོན་དེ་ཁྱེར་གི་ཁྱེར་གི་ཁྱེར་གི་ཆི་མི་ཟིན་ཁྱེར་གི་སེམས་ནང་ན་ཡག་གི་ད་གཉིས་དེ་ནང་གི་མི་བཤད་ད་རེད། དེ་རེད། ལ་མིན། ཨ་ལ་ཁྱོད་ཅིག་ཆི་ཟེར་གོ་ནོ་མཚམས་མཚམས་ལོ་གཉིས་འགའ་འདྲ་ཟ་གི་ཁྱོད་དགའ་རོགས་སོབ་ཙ་ནི་ཅང་གོ་ཅིག་དེ་མི་ཨ་ག་བོ་ཅང་མ་རེད་ད། ད་ཡིན་འགྲོ་མིན་འགྲོ་མདོ་ནན་པའི་ཁྱོད་ཅིག་ཁྱེར་གཉིས་ཀྱི་ནང་གི་ཅིག་འཇའ་རུ་འཇའ་ར་ཁྱོད་མཚམས་མཚམས་ཆི་ཟིག་ཁོ་ད་ད་ཁོག་ལོ་མེད་ཚེ་ཁོ་ད་ཁོར་སྐྱེ་རུ་འཇག་ད་ལ་དེ་ཞི་མོ་ཟིག་ཁྱི་ད་འགྱོ་བ་གི་བསམ་ཁྱོད་བརྒྱ་ཐམ་པ་བསམ་ག་གི་ད་ཞི་ལི་ཁུར་ཟིག་ག་བསམ་གི་མེད་གི་ཁྱོད་བློ་ཁེབས་བསྡད་ཀྱག་ཡ་ཁ་ཁྲོ་ཡ། ཁ་ཐག་གི་སྒྲོན་མ་ཐོན་ན། ཨོ་ཡ། ཡ། ཁྱོད་ཚེ་རིང་ལོ། ད་རིག་བདེ་རིག་ནི་མ་ད་རི་འདི་ན་ཟིག་རིག་གི་ད་གི་འདི་ཨེ་ཁི་བོ་མི་རིག་གི་ཤེས་གོ་ཆ། སྐྱ་རིམ་གསུམ། ཨ་ཆེ་ལོ། ཅང་འདུག་ཤི་ད་ཁྱོད་ལས་ན་ཆེ་གོ་ཅ་རོགས་སུ་འདྲ་ཁྱོད་གར་རྒྱག་ག་གི་གར་རྒྱག་དེ་ཡང་ལ་མ་གི་མྱི་ཤ་གི་བྲུན་འཇོན་འདིར་མྱི་ཤ་གར་རྒྱག་ས་ལ་ཐ་ཐོག་དེ་དེ་ལོང་འཇག་གི་ཐ་ཐོག་ཡིན། ང་བཀའ་དྲིན་ཆེ་ཡ་ང་ལི་མེ་ལང་ནོ་བཀའ་དྲིན་ཆེ་ཁྱོད་རྒྱབ་སྐྱོར་ཟིན་ནོ་ཅང་མིན་འདུག་ཅང་མེད་གི་དེ། ང་དེ། གོ་ཐ་གོ་ཐ་ཆེ་གོ་ཁྱོད་གང་ན་ཡོད། ངས་འདི་ཁེ་ལ་ཚོ་རྒྱ་ནང་ན་ཡོད་ནང་ཁེ་ཁ་རེ་ཡོང་བ་ཟིག་ཡོད་ད་གི་མ་ཅི་ལྟར་ཞིག་ཡོང་ནས་དུ་སུ་ན་ཡེ་ཐུག་ན་ཐང་གི་གོ་དེར་བསྡད་ངས་དུ་ཡོང་ཁར་ཅིག་མ་ཡོང་མ་ཐི། ཡ་ཡ་ཡ་མ་གོ་ཡ་བ་ཡ་ཡ་ཆེ་ལོ་ཡ། ཚེ་རིང་ལོ་བརྒྱ་བོ་ཀྱང་ལི་ལ་མ་སོང་། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ལ་ལེན་མི་འགྱོ་མིན་ན་མ་ཐུག་ཐུག་མར་རྒྱག་ཐུག་ཐུག་མར་རྒྱག་མིན་ན་ངས་མ་ར་ལེན་རྒྱག་ནི་རུ་མྱི་མགོ་300་ཡག་བཀའ་དྲིན་ཆེ་བཀའ་དྲིན་ཆེ། མོ་འདེབས་དགོན་ཆ་ཡར་རྐྱང་གོ་ཤག་མིན་ན་རང་ང་ཐུག་ཐུག་ཟིག་གི་བདེ་མི་ལོན་གི་ལི་ལ་མི་འགྱོ་ཆེ་ངོ་མ་མ་ལོན་ནི་མིན་ན་མ་ལོན་ནི་འདྲ་དེ་མི་མིན་ཟེར་ཁྱོད་དེ་མི་ཟིན་ད་འོག་ཅི་ཆེ། ཁ་དྲོ་ལོ་བརྒྱ་ཁ་དྲོ་བཀྲ་ཤིས། ཚེ་རིང་ལོ་བརྒྱ་ཚེ་ཐག་གནམ་གི་སྲང་། ད་ངར་ཆིག་གི་མོ་རེ་འདེབས་རྩིས་རེ་ཡི་ཁ་ཡི་དེ་མི་ཡེ་ཟེར་ཁྱོད་དེ་ཡིན་ད་བཀའ་དྲིན་ཆེ། ཐུགས་ཆེ་ཕུན་སུ་ཐང་གི་ནང་འཛིན་ནོ་ཁ་དྲོ་གོ་ཨ་ཆེ་ཏོ་ཀི་ཏྲི་ཆི་ལི་ལ་མ་འགྱོ་ཆེ་གི། དཀྲུག་དཀྲུག་ད་མཐེ་མོང་རེ་རྒྱོབ། ཡིན་ན་མིན་ན་དཀྲུག་དཀྲུག་མཐེ་མོང་ད་དཀྲུག་དཀྲུག་མཐེ་མོང་རྒྱོབ་ཟེར་རྒྱུ་དེ་ངོ་མ་བོ་ཁུག་གི། ད་ལྟ་ངས་སྐད་ཆ་བཤད་ཀྱི་ཆ་གི་ང་ཅིག་མྱི་གྲོང་རེ་ཡང་ང་དེ་མོ་བསམ་ནི་མིན་གོ་མ་གོ་ཆ་གི་ངོ་མ་ཡིན། དེ་མོ་བསམ་ནི་མིན། ཆ་ག་ཧྥིན་སི་ཐང་གི་ནང་འཛུལ་ད་དུ་ངས་ཧ་ར་དོ་ཁུར་མ་ཡིན་ན་ཁྱེར་ཆ་གི་ངས་ཐད་གཏོང་ཡིབ་བཞག་དེ་རིགས་འཇག་ནི་རེད་ཟེར་རྒྱུ་དེ་ད་མྱི་གྲོང་ཡ་རབ་ཟིག་ལྷང་ད་ང་མྱི་གྲོང་སྟོན་ཁ་འབུ་ཁ་མི་ཉན་གི། ད་མྱི་གྲོང་སྟོན་ཁ་ཟིག་མ་བུད་དེ་ངོ་མ་ཅང་གི་ཅིག་ཚང་ཟིག་རྒྱག་དགོ་ན་ཅིག་བཤད་ཟིག་དགོ་ན་མ་གི། ད་སང་ན་ཟ་ངས་ངོ་མ་ཅང་གི་གཉིད་གི་བལྟས་ཡི་ད་རྣ་གི་ཉན་ནི་ད་ཁྱེད་ཆ་ཡིན་ན་མིན་ན་ད་ད་གི་འདི་མི་རེད་ད་ཟེར་རྒྱུ་དེ་ཡིན་གྱི་ཡིན་ན། ཚང་ཡི་ཧ་རེ་རྒྱག་རྒྱུ་དེ་ངས་ཆ་ཚང་རྒྱུ་ངོ་སྤྲོད་བྲིས་ཡ་ངོ་མ་ཡིན། རང་རང་རང་གི་བློ་ཁེལ། འདི་འདི། བདེ་མོ། ཨོ་བདེ་མོ། ཁྱོད་གང་གི་རེད། ང་སི་ཁྲོན་གི་རེད། ད་ནི། ད་གི་ཡང་ང་མོ་དུ་འདེབས་རྒྱུ། ཡ་ཆི་གི་ཆི་ཡག་གི། ད་ང་གཉིས་ང་བཟའ་ཚང་ཡིན་དོན་ནི་རེད། ད་ཅིག་ནོག་རྒྱུ་ཙ་གི་ཙི་གི་ཡོད་གི་ཡ། ད་དེ་མོ་དུ་ཐོབ་ད་ད་རྒྱ་གི་རིམ་འདྲེ་ཚོ་ཡོད་གི། ད་ཅིག་ཅང་མེད་གི། ནག་ནས་ཁྱོད་ཐུག་ག་ཁྱོད་ཧ་ར་ནག་ཁ་ཁ་མི་འདུག་ཁྱོད་སི་ར་ཨ་ག་མི་ནག་ཁོ་ཞིག་མོ། ཡ་ཡ་ཡ། ཁྱོད་ཧ་ར་ནག་ཁ་གི་ཁ་ཐག་གི་སྒྲོལ་མ་རེ་ཐོན་དུས་སྟེང་ཁྱེད་གཉིས་ལྷ་ན་ད་འདུག་ཡག་ཡིན་མེད་ཁ་ཁྱེད་གཉིས། ད་འདུག་ཡག་ང་གཉིས་ཟོག་ཙང་ཙང་ངོ་མ་ཡིད་དོ་ནི་ད་ད་ཡེ་ད་མཐའ་དོ་ནི་མ་རེད། ཡེ་ད་ད་རུང་ང་ཅང་ནང་འདྲ་ཡོད་ནི་མ་རེད། ཨོ་གོ་ད་གོ་ད། ད་ཁྱེད་ཀྱི་སྒྲོལ་མ་རེ་ཁ་ཐག་གི་ཐོན་གི་འདུག་དེ་མ་ཚད་པའི་ཁྱེད་གཉིས་ཀ་འཛིང་རེས་འདྲ་གི་མ་འདུག་ངས་འདིར་ཁར་ཚོ་ཁར་ཉིན་ང་དོན་དག་བཟོ་དུ་ལག་སྡུག་ཆ་སྐབས་བཅོམ་བཞག་ཟིག་སྐེ་ཐག་ཆ་སྐབས་བཅོམ་བཞག་ཟིག་ད་ཁྲིན་ཏོ་སང་སྐེ་ཐག་ད་ལག་སྡུག་དུ་ཡང་བཏང་ཟིག་མ་ཡི་དེ་ལ་མ་གོ་ཅི་བྱ་ངོ་མ་ཡིན། ད་ཁྱོད་ཁ་ཐག་གི་སྒྲོལ་མ་རེ་ཐོན་ཡི་བ་ཆ་ག་མ་མཐུན་ན་ཁྱེད་གཉིས་ཀ་དེ་ཐག་གི་མེར་རྒྱག་གི་མ་འདུག་ག་ཡ་ཡ་ཡ་ཅི་ཡོང་། ཁ་ཐག་གི་ཁྱོད་ཁྲོ་ཟིག་ང་། བ་ང་ཁྱོད་ཁྲོ་ཟིག་ང་། ཀིར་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 ཀིར། སྤྱི་ཚོགས་སྟེང་གི་ཡོད་དགོས་གི་ད།